སྐུ་ལས་བསྐྱོན་པའི་གྲུབ་འབྲས་རེད། ད་ག་ནང་བཞིན་ཐེངས་དང་པོ་ཡིན་དུས་སྐབས་ལ་རྣམ་པ་ཚོ་ལ་འགན་དང་མ་སུ་ནས་ཆེ་ཡོད་རེད་ལ། སྤྱི་ཚོགས་ནས་གཟིགས་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་རེ་བ་བྱས་ཡིན་པ་ཡིན་ནའི་ཆེ་ཡོད་རེད། གང་ཟེར་ན་ད་ད་ལྟ་བར་དུ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞི་བཟུང་ད་རྣམ་པ་ཚོ་དགེ་བཤེས་མ་གི་ལག་ཁྱེར་ཐོབ་ཡོང་དུས་སྐབས་ལ་དང་པོ་ཡིན་དུས་སྐབས་ད་རྣམ་པ་ཚོ་ལ་ཅིག་སྤྱི་ཡོངས་ནས་ཞིབ་འཇུག་བྱེད་མཁན་ཟེར་ནའི་རེད། དོ་སྣང་བྱེད་མཁན་མང་ང་ཡོད་དུས་སྐབས་ལ་ནི་འགན་ཁུར་ཡིན་ནའི་ཡང་ཆེ་ཡོད་པ་འདི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། མཁྱེན་པ་གནང་རོགས་གནང་། གཙོ་ཤོས་ཤོས་གོང་ས་མཆོག་གིས་ད་ལྟ་བར་དུ་བཀའ་སློབ་རིམ་པ་ཕེབས་བཞག་པ་འདི་གས་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་རོགས་གནང་། སློབ་པ་སློབ་གཉེར་གནང་རོགས་གནང་ཞེས་ཞུ་ཡས་གཅིག་དེ་ཡིན། གང་ལ་ཟེར་ན་སྤྱི་ཡོངས་ནས་ད་ང་ཚོའི་བུད་མེད་ནུས་སྟོབས་འཕེལ་ཡ་བྱས་བྱས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་མང་པོ་འགྲོ་བསྡད་ཡོད་རེད། འདིའི་ཐོག་ལ་ཡིན་པ་ཡིན་ནའི་གཟིགས་པ་ཡིན་པ་ཡིན་ན་ཏོག་ཙམ་རིམ་པས་གཟིགས་པ་ཡིན་པ་ཡིན་ན་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་དེ་སྔ་ནས་ད་སྤྱི་ཚོགས་ནང་ལ་བུད་མེད་ཀྱི་ནུས་སྟོབས་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཐོག་མར་1963ལོར་ང་ཚོའི་མང་གཙོ་ལམ་ལུགས་ཨ་ནི་འགོ་བཙུགས་བྱས་ད་1960ཐམ་པ་འགོ་བཙུགས་རེད། གོང་ས་མཆོག་བཀའ་གནང་བ་ཆ་ཚང་ང་ཚོ་སྒྲུབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་གང་ཐུབ་ཅི་ཐུབ་ཅིག་ད་ལྟ་བར་དུ་གནང་དང་གནང་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། མཐའ་དོན་དེ་ལ་ད་ཞུ་དགོས་ཡ་དེ། ནང་དད་པ་དམ་ཚིག་གཙང་མ། ཕྱི་ཀུན་སྤྱོད་གཙང་མ། ཕྱི་གཙང་ནང་གཙང་གི་ཐོག་ནས་ང་ཚོ་ད་ལན་ཚན་རིག་གི་ཚོགས་འདུ་ཉི་མ་གསུམ་དེ་བཀྲ་ཤིས་ལོ་ལེགས་དང་ཨ་ནི་གཅིག་མཇུག་སྒྲིལ་གྱི་ཐོག་ནས་འཛམ་གླིང་ཡུལ་གྲུ་གང་ས་ལ་ཡང་གཅིག་ཞི་བདེ་དང་མཉམ་གནས། བྱམས་བརྩེ།